ཟིན་མཁན་ཞིག་མེད་རེད་བ། དཀའ་ལས་རེད་འདུག་ཞོགས་པ་ཅིག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཡི་འདི་ག་བ་སླེབས་རེད་ཟེར་ན། གོང་ས་མཆོག་དང་ཨ་ནི་མའོ་ཙེ་ཏུང་གཉིས་ཐུག་འཕྲད་ཀྱི་འདི་ཁ་ས་ད་འདི་སྐད་ཆ་དེ་མར་འགྲོ་བསྡད་ཡོད་རེད་པ། དེ་ནས་ཕྱི་ཟླ་9་པ་ཨ་ནི་ཚེས་པ་17་འདི་ནས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཐེངས་དང་པོ་ཡི་ཐོག་ལ་ངོས་ནས་གཏམ་བཤད་བྱས་པའི་ནང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཟིན་བྲིས་ནང་ལ་དམིགས་བཀར་དུ། མི་རིགས་ཚང་མ་ལ་རང་ཉིད་ཀྱི་འཕེལ་རྒྱས་ཀྱི་དམིགས་བསལ་ཁྱད་ཆོས་དང་བསྟུན་ནས་རང་སྐྱོང་ལག་བསྟར་བྱེད་པའི་སྒྲིག་གཞི་དང་སྒྲིག་སྲོལ། ཨ་ནི་ཟུར་དུ་བཟོ་ཆོག་པའི་གི་རང་སྐྱོང་དབང་ཆ་ཆ་ཚང་སྤྲོད་ལུགས་ནན་བརྗོད་བྱས་པ་ཡིན་ཟེར། དེ་དུས་ངོས་རང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་མི་དམངས་འཐུས་མིའི་ཚོགས་ཆེན་གྱི་ཚོགས་གཙོ་གཞོན་པ་བསྐོས་ཟིན། པེ་ཅིང་དུ་སྡོད་རིང་མའོ་ཙེ་ཏུང་དང་དེ་མིན་འགོ་ཁྲིད་ཀའོ་ཧུ་ཨེན་ལི། ཨ་ནི་ཏེང་ཞའོ་ཕིང་བཅས་མཇལ་མོལ་ཐེངས་ཁ་ཤས་བྱ་རྒྱུ་བྱུང་བར་མ་ཟད། རྒྱ་གར་གྱི་སྲིད་བློན་ཇ་ཝ་ཧར་ལལ་ནེ་ཧ་རུ་དང་ཨ་ནི་ཨུ་རུ་སུ་མཉམ་འབྲེལ་རྒྱལ་ཁབ་ཀྱི་འགོ་ཁྲིད་དམིགས་བསལ་ཀི་ཏ་ཀོ་རུ་སུ་ཟེར་ཆེས་འབར་བའི་གི་སྲིད་བློན་ཨ་ཧུ་ནུ་སོགས་ཚུད་པའི་གི་རྒྱལ་སྤྱིའི་གི་དབུ་ཁྲིད་མང་པོར་ཡང་ངོ་སྤྲོད་བྱུང་། སྐབས་དེ་དུས་ངོས་རང་དགེ་བཤེས་ལྷ་རམས་པའི་དམ་འཇོག་གི་ཆེད་དུ་ཐོས་བསམ་བྱེད་མཁན་གྱི་སློབ་གཉེར་བ་ཞིག་ཡིན་ཞིང་། དུས་ཁོམ་ནམ་བྱུང་ལ་ཨ་ནི་ཡོངས་འཛིན་སྐུ་བགྲེས་པ་གླིང་རིན་ཆེན་དྲུང་ནས་ཨ་ནི་བྱང་ཆུབ་ལམ་རིམ་ཆེན་མོ་ཡིག་ཆ་ཤེས་ལྟ་བུའི་ཟབ་གནད་གསལ་བའི་གི་ལྷག་མཐོང་ཆེན་མོའི་དཔེ་ཁྲིད་ཞུས་པ་ཡིན་ཟེར། པེ་ཅིང་དུ་སྡོད་རིང་བརྗེད་དཀའ་བའི་ཉམས་མྱོང་གཅིག་ཡོད་པ་འདི་ག་རེ་ལབ་ན། བོད་བརྒྱུད་ནང་བསྟན་གྱི་རྗེས་འབྲང་རྒྱ་རིགས་དད་ལྡན་པའི་ཚོགས་ཤིག་ལ་ཨ་ནི་དཔལ་རྡོ་རྗེ་འཇིགས་བྱེད་དཔའ་བོར་འཇིགས་པའི་དབང་བསྐུར་བྱ་རྒྱུ་བྱུང་བ་དེ་ཡིན་ཟེར། གསུང་ཆོས་འདི་གི་སྐད་སྒྱུར་བ་ནི་རྒྱ་ཡི་བཙུན་པ་ཨ་ནི་ཧ་པ་ཙུན་ཡིན་ཞིང་ཟེར། ཁོང་གིས་དེ་དུས་ཟེར་དུས་རབས་གཉིས་པའི་གི་ནང་ལ་བརྩམས་ཤིང་རྒྱ་ནག་སྐད་འབའ་ཞིག་ཏུ་ལུས་པའི་གི་ནང་པའི་ལྟ་གྲུབ་ཀྱི་གཞུང་གྲགས་ཅན་བྱེ་བྲག་བཤད་མཛོད་ཆེན་མོ་ཞེས་པ་དེ་བོད་སྐད་དུ་བསྒྱུར་བསྒྱུར་བྱེད་བཞིན་ཡོད་ལུགས་བརྗོད་བྱུང་ཟེར། སྐབས་དེ་དུས་ཧ་པ་ཙུན་གྱིས་དུས་རབས་14་པའི་ནང་ལ་བྱོན་པའི་གི་རྗེ་ཙོང་ཁ་པ་ཆེན་པོའི་བྱང་ཆུབ་ལམ་རིམ་ཆེན་མོ་ཨ་ནི་རྒྱ་སྐད་དུ་བསྒྱུར་ཟིན་འདུག་དེ་ནས་རྒྱ་ནག་དམར་ཤོག་གཞུང་གིས་རྒྱལ་ཁབ་ནང་ལ་བཟོ་ལས་ལག་རྩལ་གྱི་ཐོག་ནས་ཨ་ནི་ཡུལ་ལུང་ཡར་རྒྱས་བཏང་ཡོད་ཚུལ་མིག་སྟོན་གྱི་ཆེད་དུ། ཐེན་ཅིན་སོགས་རྒྱ་ནག་གི་གྲོང་ཁྱེར་ཁག་ལ་ལྟ་སྐོར་དུ་ཁྲིད་པ་ལྟར་བསྐྱོད་པ་ཡིན། སྐོར་སྐྱོད་འདི་གི་ནང་སྐད་སྒྱུར་དུ་ཕུན་ཚོགས་དབང་རྒྱལ་བཀོད་སྒྲིག་བྱས་འདུག་པའི་ཐོག་ལ་གྲངས་ཉུང་མི་རིགས་ཁོངས་གཏོགས་ཧུའེ་རིགས་ཡིན་པའི་གི་ལས་བྱེད་པ་ནེའུ་ཁེར་ཕིང་ཟེར་བ་འདི་ཡང་མཉམ་དུ་སླེབས་བྱུང་། ལྟ་སྐོར་རིང་རིམ་པར་འདྲ་མིན་གྱི་དམར་ཤོག་ཚོགས་མི་མང་པོ་ཐུག་འཕྲད་བྱུང་། དེ་དག་ལས་འགའ་ཞིག་ནི་གསར་བརྗེ་བ་རྒན་གྲས་དང་མང་པོ་ཞིག་ནི་ལྷག་བསམ་རྣམ་དག་གི་གུང་ཁྲན་ཏང་གི་དམར་ཤོག་ཚོགས་མི་རེད་ཟེར། དེ་དག་གི་ཁོངས་སྟབས་འཁེལ་བ་གཅིག་ནི་ད་ལྟ་ཡི་རྒྱ་ནག་གི་དབུ་ཁྲིད་ཞི་ཅིན་ཕིང་གི་ཨ་ཕ་ཞིའུ་ཆུན་རེད་ཟེར། ཁོང་གི་མི་གཤིས་བཟང་ལ་བསམ་བློ་གུ་ཡངས་སུ་མངོན་པས་ན་ཟེར་ངོས་རང་ཧ་ཅང་དགའ་པོ་བྱུང་ཟེར། ད་གོང་ས་མཆོག་ཁ་སང་བོད་ནས་མར་རྒྱ་ནག་ལ་ཁོང་ཚོས་མགྲོན་ཤོག་བཏང་སྟེ་ཕེབས་བཏང་རྗེས་ཨ་ནི་བོད་མི་མང་པོ་ཞིག་གིས་ད་མ་ཕེབས་ན་ཡག་ས་རེད་ཟེར་ཞུས་ནས་ལས་ད་དུང་ཁོང་ད་རྒྱལ་ཁབ་འདི་གི་ཆེད་དུ་ད་ང་འགྲོ་ན་ཡག་ས་རེད་ཐུགས་ལ་དགོངས་རྗེས་ཨ་ནི་ཁོང་མར་ཕེབས་ཡིན་གསུངས་སོང་། འོ་འདི་ཕེབས་དུས་ཙམ་པ་ད་རྒྱ་ནག་རྒྱལ་ཁབ་རྒྱ་ནག་གི་ད་ཡར་རྒྱས་གཏང་རྒྱུ་ཅིག་ཡོད་མ་རེད། ད་དེ་ཚོ་སྟོན་ཡས་ཀྱི་ཆེད་དུ་ལ་ཨ་ནི་ཁོང་ཡུལ་སྐོར་སྤྲོ་འཆམ་ལ་ཁྲིད་བྱུང་གསུངས་སོང་རེད་པ། ཨ་ནི་ཡུལ་སྐོར་སྤྲོ་འཆམ་ལ་ཁྲིད་དུས་ཙམ་པ་ཁ་ས་དེ་ཁོང་ཨ་ནི་ས་ཆ་གཅིག་ཏུ་རྒྱ་ནག་གི་ནང་པ་འགའ་ཤས་ལ་ཨ་ནི་ཆོས་ཁྲིད་ཡས་དབང་བསྐུར་ཡས་ཀྱི་གོ་སྐབས་ཡང་རག་བྱུང་ཟེར། དེ་མ་ཟད་རྒྱལ་ཁབ་མང་པོ་གི་ད་དབུ་ཁྲིད་གལ་ཆེན་པོ་དེ་འདྲ་ཐུག་འཕྲད་མང་པོ་བྱུང་སོང་ཟེར་བ། ད་ལྟ་གི་ཁ་ས་ང་ཚོ་ད་ལྟ་རྒྱ་ནག་ནང་ལ་ད་འགོ་ཁྲིད་བྱེད་བཞིན་པ་གི་འདི་ཡོད་མ་རེད། ཁ་ས་ཞི་ཅིན་ཕིང་། ཞི་ཅིན་ཕིང་གི་ཨ་ཕ་ཡང་སྐབས་དེ་དུས་ཐུག་བྱུང་། ཐུག་འཕྲད་བྱེད་ཡག་གི་གོ་སྐབས་རག་བྱུང་ཟེར་བ། རྒྱ་ནག་ཏུ་གསར་བརྗེའི་མི་རབས་དང་པོའི་དོན་སྙིང་ལྡན་པའི་དམིགས་ཡུལ། ཆེས་ལྷག་བསམ་རྣམ་དག་གི་བློས་གཏོང་བྱེད་ཚུལ་དང་། འདྲ་མཉམ་གྱི་སྤྱི་ཚོགས་བསྐྲུན་ཐབས་ཀྱི་འབད་བརྩོན་ལམ་ལྷོང་ཡོང་བཞིན་པའི་སྣང་ཚུལ་རྣམས་ངོས་ཀྱི་བློ་ལ་བབས་བྱུང་། དེ་བཞིན་ མར་ཁེ་སི་ལེ་རིང་ལུགས་ཀྱི་སྐོར་མང་པོ་ཤེས་རྟོགས་བྱུང་། མར་ཁེ་སིའི་དཔལ་འབྱོར་གྱི་ལྟ་བའི་ནང་ལ་ཨ་ནི་ཁེ་འབབ་ལེན་རྐྱང་བྱེད་པ་ལས་ལྡོག་སྟེ། ཐོན་འབབ་བགོ་འགྲེམས་འདྲ་མཉམ་དུ་བྱ་རྒྱུ་རྩ་དོན་བྱེད་པ་དེ་ཡིད་འཕྲོགས། ལ་ལར་ནས་ང་ཚོམ་དྲག་རིམ་དུ་གཏོགས་པའི་གི་མི་མང་ཁོས་སྨན་ལ་གཅེས་སྐྱོང་དམིགས་བསལ་བྱ་རྒྱུ་བསམ་ཚུལ་དེ་རྨད་དུ་བྱུང་བ་ཞིག་རེད། དེ་བཞིན་གཉའ་གནོན་བཤུ་གཞོག་གི་རིགས་ཚང་མ་ལ་ངོ་རྒོལ་མཐའ་གཅིག་ཏུ་བྱེད་པ་དང་། ཨ་ནི་རྒྱལ་ཁབ་ཀྱི་ས་མཚམས་མེད་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུར་འབད་འཐབ་བྱེད་པའི་གི་བསམ་ཚུལ་དེ་ཚོ་ཁྱད་དུ་འཕགས་པ་རེད། ལོ་ན་གཞོན་དུས་ལྟ་གྲུབ་འདི་ཚོ་དང་འཕྲད་ནས་གོ་རྟོགས་བྱུང་བ་ལ་བརྟེན་ནས་ངོས་ལ་སྤྱི་ཚོགས་རིང་ལུགས་ཀྱི་ལྟ་བའི་ཤུགས་རྐྱེན་ཟབ་མོ་ཐེབས་ཤིང་། ཕྱིས་སུ་སྐབས་འགར་ང་རང་ཕྱེད་ཀ་ནང་པ་དང་ཕྱེད་ཀ་མར་ཁེ་སི་རིང་ལུགས་ཡིན་པ་ཞེས་བརྗོད་མྱོང་། ཡིན་ན་ཡང་ལོ་མང་བསམ་གཞིག་བྱས་པ་ལྟར་ན་མར་ཁེ་སི་རིང་ལུགས་ལ་མེད་པ་དེ་བྱམས་དང་སྙིང་རྗེ་ཡིན་པ་དང་། དེའི་སྐྱོན་ཆ་ཆེ་ཤོས་ཀྱང་འགྲོ་བ་མིའི་གཞི་རྩ་ཡི་རིན་ཐང་མཐའ་གཅིག་ཏུ་སྣང་ཆུང་བཏང་ནས་ཨ་ནི་དྲག་རིང་འཐབ་རྩོད་ལ་བརྟེན་ནས་ཆེད་དུ་སྡང་སེམས་སྤེལ་བ་འདི་རེད། ཁྱད་པར་དུ་རྒྱ་ནག་གུང་ཁྲན་ཏང་ལ་ཆ་བཞག་ན། ལོ་རིང་སོང་དང་མཉམ་དུ་མར་ཁེ་སི་ཡི་རིང་ལུགས་ཀྱི་ལྟ་བ་དེ་ལེ་ཉིན་རིང་ལུགས་ཀྱི་འོག་ཏུ་ཤོར་ནས་མི་མང་ལ་ཚོད་འཛིན་བྱ་རྒྱུ་དེ་ཏང་གི་རྩ་བའི་གི་དམིགས་ཡུལ་དུ་གྱུར་ཡོད་པ་སྣང་། རྒྱ་ནག་ས་ཁུལ་དུ་འགྲུལ་སྐྱོད་བྱེད་རིང་། ནང་སོག་ལ་ཁྱུག་ཙམ་ལྟ་སྐོར་བྱ་རྒྱུའི་གོ་སྐབས་རྙེད་དཀའ་བ་ཞིག་ཐོབ་བྱུང་། བོད་སོག་གཉིས་བར་ཆོས་ཀྱི་འབྲེལ་བ་བྱེད་ཡུལ་ལ་གཏིང་ཟབ་པ་ཞིག་ཡོད་པ་ཆ་ནས་གོ་སྐབས་དེ་ནི་སེམས་འགུལ་ཐེབས་པ་ཞིག་བྱུང་། རྒྱ་ནག་གི་གྲོང་ཁྱེར་ཁག་ཏུ་ལྟ་སྐོར་གྱི་འགྲུལ་བཞུད་འདི་གིས་ངོས་ལ་སློབ་སྦྱོང་དང་སྤྲོ་སྣང་གཉིས་ཀ་བྱུང་རུང་། ཡོངས་འཛིན་རྣམ་གཉིས་ཀྱིས་གཙོས་པའི་བོད་ཀྱི་གཞུང་ཞབས་ལས་སྣེ་ཕལ་མོ་ཆེར་ཆོ་མེད་ཉོབ་སྣང་གཞི་ཞིག་ཆགས་འདུག་ས། དེའི་སྟེང་ནས་ལྟ་སྐོར་གྱི་ལས་རིམ་ཚར་སོང་ཟེར་དུས་ཁོང་ཚོ་ཐུན་མོང་ལ་དབུགས་དབྱུང་ཐོབ་པའི་གི་རྣམ་པ་མངོན། ལྷག་པར་དུ་ངོས་ཀྱི་ཨ་མ་ལགས་རྒྱ་ནག་ནང་ལ་ཡོད་སྐབས་སྤྱི་དང་། ཡང་ཁོའི་ལྟ་སྐོར་གྱི་བྲེལ་ཟིང་ཚ་པོ་གི་ནང་ལ་སྤྲོ་པོ་རྩ་བ་ནས་མ་བྱུང་བར་མ་ཟད། ཐེངས་ཤིག་ཆམ་རིམས་དྲག་པོའི་སྙུང་བ་ཡང་བྱུང་སོང་ཟེར། ལྟ་སྐོར་ནས་པེ་ཅིང་དུ་གླ་འཁོར་དུས་ཨ་ནི་བོད་ཀྱི་ལོ་གསར་འཆར་ལ་ཉེ་བས། གསོལ་མགྲོན་བཤམ་རྒྱུ་ཡི་ཐག་བཅད་ནས་མའོ་ཙེ་ཏུང་གི་ཐོག་ལ་རྒྱ་ནག་མཐོ་རིམ་འགོ་ཁྲིད་གསུམ་སྟེ། ཨ་ནི་ཀྲ་ཧུ་ཡན་ལི་དང་ཨ་ནི་ཀྲ་ཧུ་ཏི། ཨ་ནི་ལི་ཧུ་ཀྲའོ་ཆི་བཅས་པ་མགྲོན་བརྡ་ཕུལ་བ་ནང་བཞིན་ཚང་མས་ཞལ་བཞེས་ཀྱིས་ལོ་གསར་དགའ་སྟོན་དྲན་གསོ་ཡོད་པ་ཞིག་བྱ་རྒྱུ་བྱུང་སོང་ཟེར། ད་གུ་འདི་ཚོ་གོ་མ་ཐུབ་ཡ་ཅིག་ཨམ་འདུག་རེད་པ། ཨ་ནི་ཉིན་གཅིག་མའོ་ཙེ་ཏུང་སྔོན་བརྡ་མེད་པར་ངོས་ཀྱི་གནས་ཁང་དུ་ཕེབས་ཤིང་། མཇལ་འཕྲད་དེ་གི་སྐབས་ལ་ཁོང་གིས་ཧོབ་སྟེ་བོད་ལ་རྒྱལ་དར་ཡོད་མེད་བཀའ་འདྲི་གནང་བྱུང་བར་ཟེར། ཨ་ནི་ཕྲན་བུ་ཡིས་འཚབ་སྣང་དང་བཅས་པར་རྒྱལ་དར་ཡོད་ཅེས་ལན་ཕུལ་བ་ཡིན་ཟེར། མའོ་ཙེ་ཏུང་གིས་རྒྱལ་དར་དེ་མུ་མཐུད་ནས་ཉར་ན་འགྲིག་གི་རེད་ཅེས་གསུངས་བྱུང་ཟེར། སྐབས་དེ་དུས་མའོ་ཙེ་ཏུང་གིས་ཡ་མཚན་སྐྱེ་གཞི་ཡི་ཟེར་ལན་འདེབས་དེ་འདྲ་ཞིག་གནང་བ་དེ་བརྟག་ན་ཟེར། སྐབས་དེ་དུས་ཁོང་གི་ཐུགས་ནང་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འདིའང་ཟེར་ཨུ་རུ་སུ་མཉམ་འབྲེལ་མཐུན་ཚོགས་ཀྱིས་ལག་བསྟར་བྱེད་མུས་སྤྱི་ཚོགས་རྒྱལ་ཁབ་ཀྱི་སྒྲོམ་གཞི་དང་མཐུན་པར་ཨ་ནི་རྒྱལ་ཁབ་སྣ་མང་གི་འདུས་ཚོགས་ཤིག་ཏུ་དགོངས་ཀྱི་ཡོད་པར་མཚོན་ཐུབ་ཟེར། དོན་དངོས་སུའང་ཟེར་མའོ་ཙེ་ཏུང་གིས་སྐབས་འདིར་བོད་ལ་བཅའ་སྡོད་རྒྱ་ནག་གི་དཔོན་རིགས་ཀྲང་ཆིང་ཝུང་དང་ཨ་ནི་ཀྲང་གོ་ཧ། ཧ་ཧྥེན་མིང་བཅས་རྒྱ་ནག་གི་སྐར་མ་ལྔ་ཡི་དར་དམར་དང་མཉམ་དུ་ལ་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཟེར། མའོ་ཙེ་ཏུང་གིས་འདྲ་པར་དང་མཉམ་དུ་ཟེར་ཁོ་བོས་འདྲ་པར་སྒྲིག་གཤོམ་བྱས་དུས་ཀྱི་བཀའ་གནང་ཡོད་པར་ཤེས་རྟོགས་བྱུང་སོང་ཟེར། ཆེད་དུ་བཙན་བྱོལ་དུ་ཡང་ཟེར་བོད་དང་རྒྱལ་སྤྱི་གི་བོད་དོན་རྒྱབ་སྐྱོར་པ་ཚོས་ཟེར་མང་ཚོགས་ཀྱི་མདུན་ས་སྤྱི་དང་ཟེར་ཡང་ཁོས་ངོས་རང་རྒྱལ་སྤྱི་ཡི་ནང་ལ་འགྲུལ་སྐྱོད་སྐབས་དགའ་བསུ་ཆེད་ལ་བོད་ཀྱི་རྒྱལ་དར་བཤམས་སྟོན་བྱེད་མུས་སྐབས་ཟེར་མའོ་ཙེ་ཏུང་རང་གིས་བོད་ཀྱི་རྒྱལ་དར་ཉར་དུས་བཀའ་འཁྲོལ་གནང་བྱུང་ཞེས་བརྗོད་ཀྱི་ཡོད་ཟེར། ཡིད་སྐྱོ་དགོས་པ་ཞིག་ལ་ཟེར་དེང་སང་བོད་ནང་གི་བོད་ནང་ཟེར་ཨ་ནི་བོད་ཀྱི་རྒྱལ་དར་བདག་གཉེར་བྱས་པ་དེ་ཟེར་ཁྲིམས་འགལ་བཟོས་ཡོད་སྟབས། ཨ་ནི་འདི་སུས་ཉར་འཁྱེར་བྱས་པ་ཤེས་ན་འཛིན་བཟུང་དང་བཙོན་འཇུག་བྱ་ངེས་རེད་ཟེར། སྐབས་དེ་དུས་ད་ཁོང་གིས་ལོ་གསར་བཤམས་སྟོན་དེ་བྱས། ལོ་གསར་གྲ་སྒྲིག་དེ་ད་ལོ་གསར་དེ་བསུ་བ་ཡག་པོ་ཅིག་བྱེད་ཡག་རག་བྱུང་ཟེར་བ། དེའི་རྗེས་ནས་ཉི་མ་ཞིག་ད་གོང་ས་མཆོག་བཞུགས་སའི་གི་གནས་ཁང་ཅིག་ཡོད་མ་རེད། རྒྱ་ནག་གི་ཁང་པ་ད་རྒྱ་ནག་ལ་བཞུགས་དུས་རེད་པ། སྐབས་དེ་དུས་མའོ་ཙེ་ཏུང་གློ་བུར་དུ་གོང་ས་མཆོག་གི་སྒོ་བརྡུངས་བྱས་ཨ་ནི་སླེབས་བྱུང་ཟེར་ར། ཨ་ནི་དེ་ དེ་ཉི་མ་དེ་ཁོང་གིས་ཨ་ནི་ཧོབ་གློ་བུར་དུ་ད་བོད་ལ་རྒྱལ་དར་ཡོད་རེད་པས་ཟེར་བྱས་སྐད་ཆ་དྲིས་བྱུང་ཟེར། ཨ་ནི་གོང་ས་མཆོག་གིས་ང་རྒྱལ་དར་ཡོད་རེད་ལབ་ནས་ཏིས་ཏིས་ཞེད་སྣང་དང་བཅས་པའི་སྒོ་ནས་ཨ་ནི་རྒྱལ་དར་ཡོད་རེད་ལབ་ནས་ཕར་གསུང་དུས་ཙམ་པ་མ་ཧཱ་ཙེ་ཏུང་ཨ་ལས་རྒྱལ་དར་ད་བོད་ཀྱི་རྒྱལ་དར་དེ་ཁྱེད་རང་ཉར་ན་ཡང་འགྲིག་གི་རེད་ལབ་ནས་བཀའ་འདྲི་གནང་བྱུང་ཟེར། ཨ་ནི་དེ་འདྲ་སོང་ཙང་ག་རེ་ཟེར་དགོས་རེད། དཀྱིལ་མ་ཞིག་ལ་སྔོན་མ་ཁོང་ད་ག་རེ་ཟེར་དགོས་རེད། མ་ཧཱ་ཙེ་ཏུང་ཁོ་རང་གི་དུས་ཆེན་འདྲ་བོ་དེ་འདྲ་སྲུང་བརྩི་བྱེད་དུས་ཙམ་པ་རྒྱ་ནག་གི་རྒྱལ་དར་སྐར་མ་ལྔ་བྱས་པ་བྱུང་མ་རེད། སྐར་མ་ལྔ་དེ་མཉམ་དུ་ལ་ཨ་ནི་བོད་ཀྱི་རྒྱལ་དར་ཡང་མཉམ་དུ་བསྒྲིགས། ཨ་ནི་དེ་མཉམ་དུ་ཁོ་རང་གི་པར་ཅིག་བྱས། ཨ་ནི་མཉམ་དུ་ལ་གོང་ས་མཆོག་སྐུ་པར་ཅིག་ཡང་ད་འདུག་སེ་ག་རེ་ཟེར་དགོས་རེད། སྒྲིག་གཤོམ་བྱེད་ཤོག་ཟེར་མར་སྒྲིག་ཤོག་ལབ་ཅིག་ད་ཁོ་རང་གི་འོག་ལ་ད་དེ་ངན་ཡོད་མ་རེད་པ། ཁོང་ཚོ་ལ་ད་དེ་འདྲས་ཀྱི་བཀའ་གནང་ཡོད་རེད། ད་དེ་ཚོ་སྒྲིག་ཤོག་འདུག་སེ་མཉམ་དུ་བཟོས་ཤོག་ལབ་ནས་འདུག་སེ་ཕྱིར་གསུང་ཁོང་མ་ཧཱ་ཙེ་ཏུང་ཁོ་རང་གིས་མར་བཀའ་རྒྱ་བཏང་རེད་ལབ་ནས་དེ་འདྲས་ཀྱང་གོང་ས་མཆོག་གིས་གོ་ཐོས་བྱུང་སོང་ཟེར་བ། ཨ་ནི་ཁ་ས་ད་རྒྱ་ནག་མང་ཁོང་ས་ཆ་མང་པོ་ཅིག་ལ་ཕེབས་དུས་ཙམ་པ་ཨ་ནི་ད་བོད་ག་རེ་ཟེར་དགོས་རེད། ད་བོད་ལ་དགའ་ཞེན་ཡོད་མཁན་མང་པོ་ཅིག་ཁོང་ལ་བསུ་བའི་གི་ཆེད་དུ་ལ་བོད་ཀྱི་རྒྱལ་དར་འཁྱེར་ནས་ཨ་ནི་ཁོང་ལ་བསུ་བ་ཞུ་དུས་ཁོང་གིས་ད་འདུག་སེ་གསུང་གི་ཡོད་ཟེར། བོད་ཀྱི་རྒྱལ་དར་དེ་ཉར་ཆོག་གི་རེད། ད་ཡིན་ནའི་ང་ལ་མ་ཧཱ་ཙེ་ཏུང་གིས་བཀའ་འཁྲོལ་གནང་ཡོད་ཟེར་འདུག་སེ་བཤད་སྲོལ་ཡོད། ད་ད་ལྟ་ཡིན་པར་བྱས་ན་ད་ལྟའི་ཆ་ལ་བོད་ནང་ལ་ད་རྒྱལ་དར་ཉར་ཚགས་བྱེད་མཁན་ཅིག་ད་ག་པར་ཡོད་རེད། རེད་པ། ཁ་སང་གལ་སྲིད་རྒྱལ་དར་དེ་སུ་ཞིག་གིས་ཉར་ཚགས་བྱས་ཡོད་པར་བྱས་ན་ད་དེ་བཙོན་འཇུག་ལ་བཙོན་ལ་བཅུག་ངེས་རེད། འཛིན་བཟུང་དང་བཙོན་འཇུག་བྱས་ད་ཐེ་ཚོམ་ཁོ་རང་ཡོད་མ་རེད། རེད་པ། འོ་དེ་འདྲས་རེད་ཤག་ཟེར་གསུངས་ཤག་རེད་པ། པེ་ཅིང་ནས་ཐོན་ཡོང་ག་ལ་མ་ཧཱ་དང་མཐའ་མེད་ཀྱི་མཇལ་འཕྲད་ཅིག་བྱུང་ཟེར། ཁ་སང་ཡང་ཁོང་གསུངས་ས་ཡང་འགའ་ཤས་དྲི་ཡག་བྱས་པ། ཨོ་ཁ་སང་མཇུག་སྒྲིལ་ས་ནི་ད་བོད་ཁ་སང་གོང་ས་མཆོག་བོད་ལ་ཕེབས་དུས་མ་ཧཱ་ཙེ་ཏུང་མགོ་ལ་ལྕག་ལྕག་བྱས་འདི་ལབ་བཞིན་པས། ད་དེ་ཚོ་ཚང་མ་མཉམ་དུ་མར་འཕྲོས་བྱས་རེད་ད་ར། ཨ་ནི་མཇལ་འཕྲད་ཅིག་བྱུང་བ་ལ་ཁོང་ཐུགས་ཧ་ཅང་གི་མཉེས་པོ་བྱུང་བའི་རྣམ་པས་ཨ་ནི། འབྱུང་འགྱུར་བརྡ་འཕྲིན་བརྒྱུད་དེ་ཟེར་ཁོང་ལ་ཐད་ཀར་ལ་འབྲེལ་བ་བྱས་དུས་ཟེར་གསུངས་པ་མ་ཟད། ཨ་ནི་ཡིད་ཆེས་ཕེབས་པའི་གི་བོད་མི་ཁ་ཤས་ཟེར་བརྡ་འཕྲིན་གཏོང་སྟངས་ཀྱི་ཟེར་སྦྱོང་བརྡར་སྤྲོད་དགོས་ཚུལ་གསུངས་བྱུང་ཟེར། དེ་ནས་ཁོང་ཉིད་ཕྱོགས་སུ་ཅུང་ཟད་ཅིག་ཉེ་བར་བསྒུགས་ཏེ་གསུངས་དུས་ཟེར། ཁྱེད་རང་གི་བསམ་བློ་གཏོང་སྟངས་ཚན་རིག་དང་མཐུན་པ་རེད་འདུག་པས། ཧ་ཅང་དགའ་པོ་རེད་ཟེར། ཧ་ཅང་ཡག་པོ་རེད་ཟེར། ཟླ་བ་དེ་དག་གི་རིང་ལ་ངས་ཁྱེད་རང་གི་བསམ་བློ་གཏོང་སྟངས་དང་བྱ་སྤྱོད་ལ་བརྟག་ཞིབ་བྱས་པ་ཡིན་ཟེར། ཁྱེད་རང་གི་བསམ་བློ་དེ་ཧ་ཅང་གི་གསར་བརྗེ་གི་བསམ་བློ་རང་རེད་འདུག་ཟེར་གསུངས་ཐོག་སྲིད་གཞུང་དང་འབྲེལ་བའི་གི་ལས་དོན་ཐད་ལ་ཨ་ནི་ཁ་ཡོད་ལག་ཡོད་ཀྱི་སློབ་སྟོན་ཡང་ཟོལ་མེད་ཡག་པོ་གནང་བྱུང་བ་རྣམས་ཟེར་ཟིན་བྲིས་བཏབ་པ་ཡིན་ཟེར། ག་རེ་གསུངས་སོང་ལབ་ན། དེ་ནས་ཁོང་ད་ཕེབས་འགྲོ་གོང་ས་མཆོག་ཡར་ཕེབས་འགྲོ་ཡོད་དུས་ད་ཁོང་གིས་ཨོ་ཁྱེད་རང་གི་བསམ་བློ་བཏང་སྟངས་ཡག་པོ་འདུག་འདུག་སེ་བྱས་ནས་བསྔགས་བརྗོད་གནང་བྱུང་ཟེར། བསྔགས་བརྗོད་གནང་རྒྱུ་གི་ད་ཁོང་གིས་ང་ད་གོང་ས་མཆོག་ཐུགས་ལ་ད་འབབ་སྐྱོ་བྱུང་མ་རེད། དེ་ཚོ་ཚང་མ་ཟིན་བྲིས་ལ་ཟིན་བྲིས་བྲིས་བཞག་ཡིན་ཟེར། ཡི་གེ་བྲིས་པ་ཡིན། མཇལ་མོལ་མཇུག་སྒྲིལ་ཡིན་ག་ལ་ཨ་ནི་ཁོང་ངོས་ཀྱི་ཉེ་ས་ལ་ཟེར། ཉེ་སར་སླར་ཡང་འོངས་ནས་ཨ་ནི་བརྗོད་ས་ལ་ཟེར། ཁྱེད་རང་གི་རྣམ་འགྱུར་ཡག་པོ་འདུག་ཟེར། བཤད་ས་ད་ལ་ཆོས་དེ་དུག་རེད། ཆོས་ནི་དུག་རེད་ཟེར། གྲྭ་བ་དང་བཙུན་མ་ཚོས་ངེས་པར་དུ་གཙང་སྤྱོད་ལ་གནས་དགོས་པས། མི་འབོར་ཉུང་རུ་འགྲོ་བ་དང་ཟེར། ཨ་ནི་སྤྱི་བཏང་དངོས་པོ་ཡི་ཡར་རྒྱས་ལ་འཐུས་ཤོར་འགྲོ་གི་རེད་ཟེར་ཟེར། སྐད་ཆ་དེ་མང་པོ་གོ་མྱོང་ཡོད། འདི་འདིར་འདུག་ཨ། གཏམ་འདི་ཐོས་མ་ཐག་ལ་ངོས་ཀྱིས་ཟེར་ལུས་ཅུང་འདར་ཞིང་ཟེར་མདུན་ཕྱོགས་སུ་བསྒྱུར་ནས་ཟིན་བྲིས་དེ་སྒུག་གིས་ཟེར། ཨ་ནི་སེམས་ཚོར་མི་མངོན་པའི་རྣམ་ཤེས་རྣམ་པ་བྱས་པ་ཡིན་ཟེར། ཐབས་ཤེས་བྱས། དུས་དེར་ངོས་ཀྱི་སེམས་ནང་ལ་ཟེར་བཟང་ཕྱོགས་ཀྱི་རྣམ་པ་མཚོན་པའི་མོས་བསྡུར་ཇི་བྱུང་ལ་མ་ལྟོས་པར་ཟེར་ཁོ་བ་སངས་རྒྱས་ཀྱི་བསྟན་པ་རྩ་མེད་བཟོ་མཁན་ཞིག་ཡིན་པར་ཚོར་སྣང་བྱུང་བྱུང་ཟེར། སྐབས་དེ་དུས་ཁོང་གིས་ད་ཆོས་འདི་དུག་རེད་ད་དུ་གསུངས་འདུག་ཨ་ནི་གསུངས་དུས་ཁོང་གིས་ད་ཡ་ཡ་ཟེར་ཡ་ཅོག་མ་རེད་པས། ད་ཕར་ཕྱོགས་དེ་དབང་ཆེ་བ་ཡིན་དུས་ག་རེ་ཡིན་ནའི་ཆོག་གི་རེད་པ། ད་འདི་ཟིན་བྲིས་བཀོད་ཀྱི་རྣམ་པ་ཅིག་བྱེད་ཡིན་ཟེར། ཁ་ཅིག་ན་ན་ད་ཁོང་གི་སེམས་ནང་ལ་ཨོ་ད་དེ་ཡག་པོ་མི་འདུག་བསམ་ཡ་ཅོག་མ་རེད། ད་རྣམ་འགྱུར་འགྱུར་མེད་ཟེར། ཁ་ཅིག་ན་ཕར་ཕྱོགས་དེ་གི་ཧ་མ་གོ་ཡ་ཆེད་ཐབས་ཤེས་བྱས་བྱས་ཟིན་བྲིས་ཅིག་བཀོད་ཀ་བྱེད་ཀྱི་ཡིན་ཟེར་བ། དེ་ནས་ཕྱི་ལོ་1955་ཟླ་བ་3་པ་གི་ལྷ་ས་ལ་ཕྱིར་ལོག་གི་གྲ་སྒྲིག་བྱེད་པའི་སྐབས་སུ། ད་ཁོང་སྐབས་དེ་དུས་ནས་52་ལ་མར་རྒྱ་ནག་ལ་ཕེབས། ད་དེ་55་ལ་ཡར་ཕྱིར་ལོག་བྱེད་དུས་གྲ་སྒྲིག་བྱེད་པའི་མའོ་ཙེ་ཏུང་གིས་མཐའ་མ་ལ་ནང་ཆོས་ཐད་ལ་བློ་འཚབ་སྐྱེ་གཞི་གི་སྐད་ཆ་གང་བཤད་ཡོད་པ་དེ་ལ་མ་ལྟོས་པར་ཟེར། ངོས་ཀྱིས་མི་མང་རྣམས་ཟེར་རྒྱ་ཡི་བཙན་འཛུལ་གྱི་མཇུག་འབྲས་སྡུག་ཤོས་ལས་ཟེར་སྐྱོབ་ཐུབ་པའི་གི་རེ་བ་དེ་ད་དུང་ཡང་བརླག་མེད། རྒྱ་ནག་ནང་ལ་ཟླ་བ་6་ཙམ་ལྟ་སྐོར་དུ་བསྐྱོད་པ་འདི་གིས་ཕྱོགས་གཉིས་ལ་ཕན་པ། ཨ་ལེ་ལེ་ལེ། 54ལོ་ལ་ཕེབས་འདུག 54ད་ཟླ་བ་རྫོགས་འགྲོ་འགྲོ་ཡིན་ས་རེད། དེ་ནས་55ལ་ཨ་ནི་ཁོང་ཡར་ཕེབས་འདུག་ཟླ་བ་6ཙམ་རིང་ཕེབས་འདུག 51ཟླ་བ་3པ་ལྷག་དཀར་ཕྱིར་ལོག་གྲ་སྒྲིག་བྱས་པའི་མའོ་ཙེ་ཏུང་གི་ནང་བློ་འཚབ་སྐྱེ་བཞིན་ཡོད་ཀྱིས། ཨ་ནི་ཐུབ་པའི་གི་རེ་བ་དེ་ད་དུང་བརླག་མེད། རྒྱ་ནག་ལ་ཟླ་བ་6ཙམ་ལྟ་སྐོར་དུ་བསྐྱོད་པ་འདི་གིས་ཕྱོགས་གཉིས་ཀ་ལ་ཕན་ཐོགས་བྱུང་སོང་སྙམ་གྱི་འདུག་དེ་ཡང་གཅིག་ནི་ང་ཚོ་ཡི་གདོང་ལེན་བྱེད་ས་ཡི་བདག་པོ་འདི་གི་གནས་བབ་གང་ཡིན་པ་གསལ་པོ་མཐོང་བ་འདི་ཕན་ཐོགས་བྱུང་བ་མ་ཟད་ས་རྒྱ་ནག་གི་འགོ་ཁྲིད་ཚོར་ཡང་ས་ཁོང་ཚོ་ཡི་ཐོག་མའི་འཆར་གཞི་དམག་སྲིད་ཨུ་ཡོན་ལྷན་ཁང་བརྒྱུད་ས་པེ་ཅིང་གཞུང་ནས་ས་བོད་དེ་ཐད་ཀར་ལ་འཛིན་སྐྱོང་བྱེད་འཆར་ཡོད་པ་དེ་ས་ཨ་ནི་དེ་མཚམས་འཇོག་བྱ་རྒྱུ་དང་ས་ང་ཚོ་རང་སྐྱོང་བྱས་ཆོག་པའི་གི་ཁས་ལེན་བརྟན་པོ་ཐུབ་པའི་གི་སྔོན་འཛུགས་བྱུང་ས་བོད་ལ་ལོག་པའི་གི་ལམ་བར་དུ་ས་ལྷ་སར་བཅའ་སྡོད་རྒྱ་ནག་གི་དམག་དཔོན་ས་ཀྲང་ཧོ་ཧ་པེ་ཅིང་དུ་ཡོང་བཞིན་པར་ས་ལམ་དུ་འཕྲད་པ་ས་ངོས་རང་སྔོན་མ་རྒྱ་ནག་ལ་འགྲོ་དུས་ས་སེམས་ངལ་ཆེན་པོ་ཡོད་ན་ཡང་ས་ད་ཆ་ཚུར་བོད་ལ་ལོག་དུས་རེ་བ་དང་གདེང་ཚོད་ཆེ་རུ་སོང་ཚུལ་བརྗོད་རྒྱུ་བྱུང་ས། གོ་འདུག་ར་ནི་ཁ་ས་དེ། ད་ཕར་ཕེབས་དུས་ད་རྒྱ་ནག་གིས་ག་རེ་བྱེད་ཀྱི་ཡོད་ན། ད་བོད་མི་ཡིན་ནའི་མང་པོ་ཅིག་ད་གོང་ས་མཆོག་འཛིན་བཟུང་འདྲ་བོ་བྱེད་ཡོང་བསམ་བསམ་དངངས་སྐྲག་ཡོད་མ་རེད་པས། ད་ཁོང་རང་ལ་ཡང་ད་མར་སླེབས་ཚར་ན་ཁོང་ཚོས་ག་རེ་བྱེད་ཀྱི་ཡོད་མེད། ད་ཁོང་ཚོ་དབང་ཆེན་པོ་ཆགས་ཚར་དུས་ཁོང་ཚོས་ག་རེ་བྱེད་བྱེད་ར་བྱེད་རེད་པ། ད་ག་རེ་བྱེད་ཀྱི་ཡིན་ན་བསམ་བྱས་དངངས་སྐྲག་ཡོད་རེད་ལ་རེད། དངངས་སྐྲག་ཞུ་བྱུང་ཡོད་ཤག་རེད་པ། ད་ད་ལྟ་འདི་ནས་མར་དངོས་གནས་དངོས་སུ་ད་མའོ་ཙེ་ཏུང་ཁོང་ཚོ་ཐུག་དུས་ཙམ་པ་ལ་ཨ་ནི་སེམས་པ་དགའ་མདོག་ཁ་པོ་གི་ད། དེ་འདྲའི་འཁྲབ་སྟོན་བྱེད་རྒྱུ་རེད་པ། ཨ་ནི་སེམས་པ་དགའ་བོ་དང་ཐོབ་ཐང་ཡང་གང་ལ་གང་འཚམ་སྤྲད་ཡོད་པ་དང་དེ་འདྲའི་སོང་ཙང་ཨ་ནི་མར་འགྲོ་དུས་ཀྱི་སེམས་པ་དངངས་སྐྲག་དང་ཞེད་སྣང་དེ་ལས་ལྡོག་སྟེ་ཡར་ཡོང་དུས་སེམས་པ་ལྷོད་ཤིག་ཤིག་ཆགས་སོང་ཟེར་བ། ཨ་ནི་ད་ཆ་ཚུར་བོད་ལ་ལོག་ཡོང་དུས་རེ་བ་དང་གདེང་ཚོད་ཆེ་རུ་སོང་ཚུལ་བརྗོད་རྒྱུ་བྱུང་ཟེར། ཨ་ནི་རྒྱ་ནག་གི་འགོ་ཁྲིད་ཅིག་ལ་ཨའོ་དེ་འདྲས་ཁོང་རང་གི་གོང་ས་མཆོག་ཁོང་རང་གི་བསམ་ཚུལ་བཤད་འདུག་བ། ད་ང་མར་འགྲོ་དུས་དངངས་སྐྲག་དེ་འདྲས་སེ་ཡར་ཡོང་དུས་ཟེར། ཁོང་ཚོ་གི་བྱེད་སྟངས་དང་སྤྱོད་སྟངས་དེ་ཚོ་མཐོང་དུས་ཙམ་པ་ང་དེ་བློ་བདེ་པོ་ཆགས་སོང་ལབ་ཡ་ཅིག་མ་རེད། འོ་འདི་འདྲ་ཅིག་ལབ་རྒྱུ་བྱུང་། དེ་ལྟར་ཁོ་བོ་ཡི་སེམས་ལ་ས་དུས་དེ་དུས་རྒྱ་མི་དང་མཉམ་ལས་ཐུབ་རྒྱུ་ཡིད་ཆེས་གཙང་མ་ཡོད་ས། བོད་དེང་རབས་ཅན་དུ་བསྒྱུར་ནས་ས་བོད་མི་རྣམས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ས་གྲངས་མང་རྒྱ་མི་རིགས་དང་མཉམ་དུ་ས་འདྲ་མཉམ་གྱི་ས་རྩ་དོན་འོག་རྩ་དོན་ཡོད་མཉམ་དུ་ས་ཐུབ་ངེས་རེད་སྙམ་པར་ཡང་བྱུང་སོང་། རང་ངོས་ནས་ཀྱང་གྲོས་མཐུན་དོན་ཚན་17གྱི་ར་བའི་ནང་དུ་ཨ་ནི་བོད་རྒྱལ་ཁབ་དང་མི་མང་སྐྱོབ་ཐབས་ཕུགས་བརྟན་ཞིག་ཡོང་ཐབས་ལ་ས་འབད་བརྩོན་ཧུར་སྐྱེད་བྱས་ཐོག་ཨ་ནི་ཁྲིམས་ཀྱི་རིང་ལུགས་དྲང་བདེན་རང་རྐང་ཚུགས་པ་ཡོང་ཐབས་ཀྱི་ལེགས་བཅོས་དང་དེང་རབས་ཀྱི་ཤེས་ཡོན་སློབ་གསོ་གོང་སྤེལ་ལས་གཞི་སྐུལ་ལྕག་ས་ཨ་ནི་དེང་རབས་ཀྱི་གཞུང་ལམ་འཛུགས་སྐྲུན་ཡོང་ཐབས་བཅས་བྱས་ཀྱང་ཨ་ནི་བོད་ནང་ལ་བཅའ་སྡོད་རྒྱ་ནག་དམག་སྲིད་དཔོན་རིགས་ཚོས་འགོག་རྐྱེན་རྒྱུན་མཐུད་བྱེད་སྟབས་ཨ་ནི་དོན་འབྲས་སོན་རེ་མེད་པར་གྱུར་ཡོད་རེད་ཟེར། བོད་མིའི་ངོས་ནས་ཀྱང་ས་བཙན་གནོན་ལ་མི་འདོད་པའི་གི་རྣམ་འགྱུར་ཇེ་ཆེར་འགྲོ་བཞིན་པ་ལ་བརྟེན་ནས་ས་མང་ཚོགས་རང་འགུལ་གྱིས་ས་ངོ་རྒོལ་ཡང་ས་བྱུང་ཉེན་ཆེན་པོ་ཆགས་ས། དེ་ལྟར་ངོས་ཀྱིས་འབད་བརྩོན་གང་བྱས་པ་ལ་གང་བྱས་ས་རྒྱ་ནག་གི་དམག་སྲིད་མི་སྣས་ཡིས་བཀག་འགོག་བྱས་པའི་ཐོག་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ཞེས་པ་བཙུགས་ནས་ས་ངོས་རང་འདི་གི་ཚོགས་གཙོ་ལ་བསྐོས་ཀྱང་། ཨ་ནི་ལྷན་ཁང་འདི་གི་ལས་འགན་བོད་དུ་ལེགས་བཅོས་བྱེད་རྗེས་ཀྱི་བརྒྱུད་རིམ་ཐད་བོད་མིར་རང་སྐྱོང་གི་དབང་ཆ་སྤྲོད་དགོས་པ་ཞིག་ཡིན་རུང་ས་དོན་དངོས་སུ་ནི་ས་འཁྲབ་སྟོན་ཙམ་ལས་དོན་དམ་པའི་དབང་ཆ་ཚང་མ་རྒྱ་མི་ལག་ལ་ཡོད་པ་རེད། པེ་ཅིང་དུ་གཙོ་འཛིན་མའོ་ཙེ་ཏུང་གི་ས་ནས་ཐོབ་པའི་གི་ས་ཁས་ལེན་དང་ཨ་ནི་ཁས་ལེན་དང་ལས་འགན་རྣམས་ཨ་ནི་ཁ་སྟོང་ནང་གི་ཚིག་སྟོང་ཙམ་དུ་གྱུར་ནས་ངོས་རང་མའོ་ཙེ་ཏུང་ལ་ཐད་ཀར་ཕུལ་བའི་ཡི་གེ་ཁག་ལ་ས་ཨ་ནི་ལན་ས་གང་ཡང་མ་བྱུང་ས། དེ་ཡང་བོད་མི་ཡི་ཐད་ལ་བསམ་བརྗོད་ལས་འདས་པའི་གི་གནས་ཚུལ་ཐབས་སྡུག་བྱུང་དུས་མའོ་ཙེ་ཏུང་ལ་འཕྲིན་ཡིག་གསུམ་ཕུལ་ཡོད་ཅིང་། འཕྲིན་གསུམ་པ་དེ་མའོ་ཙེ་ཏུང་གི་ཕྱག་ཏུ་ས་མི་ལ་བརྒྱུད་ནས་འཕྲོད་ངེས་བྱས་ཀྱང་འདི་ལན་འདེབས་རྩ་བ་ནས་མ་བྱུང་ས། དེའི་སྟེང་ནས་མའོ་ཙེ་ཏུང་དང་རྒྱ་ནག་དམར་ཤོག་འགོ་ཁྲིད་ལ་ཡིད་ཆེས་ཕྲན་བུ་ཡོད་པ་དེ་ཡང་བརླག་སོང་། རྒྱ་ནག་དམར་ཤོག་གིས་ང་ཚོའི་ཐོག་བཙན་ཤེད་ཀྱིས་བཞག་པའི་གི་གྲོས་མཐུན་ནང་ལ་ས་ཁས་ལེན་བྱས་པ་ཁག་ལ་ཡང་ས་དོན་དངོས་སུ་སྙིང་པོ་ཅི་ཡང་མེད་པར་གྱུར་རེད། འདུག་བྱས་ལེའུ་གཉིས་པ་འདི་མཇུག་སྒྲིལ་སོང་བྱས་ད་རིང་ཞེ་དྲག་གོ་མ་སོང་། ཁ་སང་ཡིན་ན་སྐར་མ་25འདྲ་བོ་ཅིག་བྱུང་འདུག་ར། རྡོག་རྡོག་ད་དེ་འདྲ་རང་རེད་ཤག་ར་བ། ཨ་ནི་དེ་གོ་བདེ་པོ་ཞེ་དྲག་འདུག་ཨ་ནི་མ་གོ་བ་ཨ་ནི་དེ་འདྲ་གང་མི་འདུག་ར་བ། ཨ་ནི་འགྲེལ་བཤད་མང་པོ་མེད་པ་བྱས་ཞུ་བདེ་བྱེད་དགོས།